དྲ་རྒྱ་དང་རླུང་འཕྲིན་ཐོག་ནས་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་འོས་བསྡུའི་འགན་འཛིན་ཞུ་ཟུར་བསོད་ནམས་ཆོས་འཕེལ་ལགས་ལ་ཡ། འོས་བསྡུ་ལས་ཁང་གི་ལས་དོན་གནང་ཕྱོགས་དང་དེ་བཞིན་གྱི་ཐག་གཅོད་ཁག་ཅིག་གི་ཐོག་ལ་ཡ། མང་ཚོགས་ཁྲོད་བསམ་ཚུལ་དང་དོགས་འདྲི་མང་དག་ཅིག་ཡོད་པའི་སྐོར་ལ་ཡ་གནས་འདྲི་ཞུ་གི་ཡོད། སྤྱི་ཁྱབ་འོས་བསྡུའི་འགན་འཛིན་ནས་ང་ཚོའི་དུས་ཚོད་སླར་ཡང་གནང་བ་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ངས་ཐོག་མར་ལས་རིམ་འགོ་འཛུགས་དང་སྦྲགས་བྱས། ད་ཟླ་བ་སྔོན་མ་ཕྱི་ཟླ་10པའི་ཚེས་པ་18ཉིན་དེ་ལ་ཡ་སྔོན་འགྲོའི་འོས་འཕངས་གྲུབ་པ་རེད། ཕྱི་ཉིན་ད་ཚེས་19ཉིན་དེ་ལ་ཡ་ད་འོས་བསྡུ་ལས་ཁང་ནས་གསལ་བསྒྲགས་ཅིག་བསྐྱངས་པའི་ཐོག་ནས་ད་སྤྱི་འཐུས་དང་སྲིད་སྐྱོང་གི་དངོས་གཞིའི་འོས་གཞི་ཨ་ནི་གཏན་འབེབས་གནང་ཕྱོགས་དང་འབྲེལ་བྱས་ཨ་ནི་སྲིད་སྐྱོང་གི་ད་དངོས་གཞིའི་འོས་མི་གཉིས་པ་དང་གསུམ་པའི་བར་ལ་ཡ་ཨ་ནི་20%ལས་ཉུང་བ་བྱུང་བ་ཡིན་ན་ཨ་ནི་གསུམ་པ་བཏོན་གནང་གི་ཡིན་གསུངས་ཡོད་རེད། མང་ཚོགས་ཁྲོད་ལ་ཡ་ད་ད་ལྟ་དོགས་འདྲི་ཡོད་པའི་ནང་ལོགས་ནས་གཙོ་བོ་ཆེ་ཤོས་གཅིག་ད་འདི་ཆགས་བསྡད་ཀྱི་འདུག་ཨ་ནི་འདིའི་རྐྱེན་པས་ཀྱི་ད་དྲ་རྒྱ་རེད། བརྒྱུད་ལམ་ཁག་གི་ནང་ལ་ཡ་དཔྱད་རྩོམ་སྤེལ་ཡ་དང་དེ་བཞིན་གྱི་ང་ཚོ་རླུང་འཕྲིན་ཁང་ལ་ཡིན་ན་གི་ད་ཡི་གེ་འབྱོར་ཡོད་རེད། ལྷག་པར་དུ་དབུས་འོས་བསྡུ་ལས་ཁང་ལ་ཡ་སྙན་ཞུ་ཕུལ་མཁན་བྱུང་ཤག་དབུས་འོས་བསྡུ་ལས་ཁང་ནས་ད་ཐག་གཅོད་འདིའི་ཐོག་ལ་ཡ་མུ་མཐུད་ནས་གནས་ཡིན་ན། ཡང་ན་ཅིག་དམིགས་བསལ་དགོངས་བཞེས་གནང་འཆར་ཡོད་ན། ད་ད་ལྟའི་གི་དྲི་བ་འདི་ལ་ཡང་ངས་ལན་འདེབས་ཞུས་པ་ཡིན་ན། ད་དྲི་བ་འདི་ཡོང་མ་དགོས་བཟོ་འདྲ་ཅིག་རེད་བསམ་བསམ་ཅིག་ག་རེ་རེད་ཟེར་ན། དེ་སྔ་ད་ལྟ་ང་རང་ཚོ་གི་འགྲེལ་བཤད་གནང་བ་ནང་བཞིན་གྱི་ཨ་ནི་སྤྱི་ཟླ་10པའི་གི་ཚེས་19ཉིན་མོ་འདི་ལ་ཡ་ཨ་ནི་སྤྱི་འཐུས་དང་སྲིད་སྐྱོང་གི་དངོས་གཞིའི་འོས་གཞི་གཏན་འབེབས་བྱེད་ཕྱོགས་ཐོག་གི་གསལ་བསྒྲགས་འདི་གྲུབ་པ་རེད། བྱས་ཙང་གསལ་བསྒྲགས་གྲུབ་ཡོང་དུས་ཨ་ནི་འོས་བསྡུ་ལས་ཁུངས་ཀྱིས་ད་ག་རང་ལ་ཡ་གསོལ་གནས་གནང་གི་རེད་མ་གཏོགས་ཡང་གཞན་པ་གིས་ཞུ་གཏུག་བྱས། ཨ་ནི་ད་ག་ནང་བཞིན་འདི་ལ་ཡ་ད་ཅིག་ད་གནོན་ཤུགས་ཟེར་ཅིག་ལབ་པ་ཡིན་ན་ཐད་ཀར་འགྲིག་གི་ཡོད་ན་མེད་ན། དཔེར་ན་འདི་འདྲའི་གི་ཐོག་ནས་ཡང་འགྱུར་བ་འགྲོ་དགོས་ཅིག་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན། དབུས་འོས་བསྡུ་ལས་ཁང་གི་ཐོག་ལ་ཡ་སྤྱི་ཁྱབ་འགན་འཛིན་དང་ད་ག་ནང་བཞིན་འགན་འཛིན་ལས་འཕར་གཉིས་བྱས་བྱས་ང་ཚོ་གསུམ་གྱི་ཐོག་ནས་ཡ་ད་གང་ལྟར་ཨ་ནི་འོས་བསྡུའི་སྒྲིག་གཞི་དང་དེ་དེ་བཞིན་གྱི་བཅའ་ཁྲིམས་ཀྱི་ཨ་ནི་འགན་དབང་བསྐུར་བའི་གི་དེ་གའི་དེ་ལ་ཡ་གཞི་བཞག་བྱས་ཨ་ནི་ཐག་གཅོད་ཅིག་གནང་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་ང་ཚོའི་གི་ཐག་གཅོད་བྱས་པ་དེ་གའི་དེ་ཨ་ནི་རང་སྣང་གང་དྲན་དེ་འདྲས་གཞི་རྩ་གང་ཡང་མེད་པའི་ཐོག་ནས་ཡ་ཐག་གཅོད་བྱེད་ཡས་ཅིག་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དེ་སྔ་ནས་གསལ་བསྒྲགས་ཞུ་བ་དེ་རང་འཇགས་རང་བསྡད་ཀྱི་ཡོད་རེད་མ་གཏོགས་དེ་ལ་འགྱུར་བ་འགྲོ་དགོས་ཡས་ཀྱི་རྒྱུ་མཚན་ཨ་ན་གཅིག་ཀྱང་ཡོད་མ་རེད། དེ་ག་རེ་ཟེར་ན་དེ་སྔ་གསལ་བསྒྲགས་གནང་ཡས་དེ་གི་དེ་རྒྱུ་མཚན་ག་རེ་ཟེར་ན། འོས་བསྡུའི་སྒྲིག་གཞི་ནང་ལོགས་ལ་ཡ་དེ་ཡང་འོས་བསྡུའི་སྒྲིག་གཞི་དོན་ཚན་67པའི་ནང་གསེས་བཞི་པའི་ནང་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་དབུས་འོས་བསྡུ་ལས་ཁང་ནས་སྔོན་འགྲོའི་འོས་གཞི་བརྟག་ཞིབ་རྩད་གཅོད་དང་ཨ་ནི་དགོངས་ཞུ་རིགས་གྲུབ་རྗེས་སྲིད་སྐྱོང་གི་དངོས་གཞི་ཨ་ནི་འོས་མི་གཉིས་ལས་མ་ཉུང་བ་གསལ་བསྒྲགས་བྱེད་དགོས་ཟེར་བྱས་སྒྲིག་གཞི་ནང་ལ་བསྡད་ཡོད་རེད། དེ་ཡིན་པ་ཡིན་དུས་ག་ལ་ཡ། ཨ་ནི་དགོངས་ཞུ་རིགས་གྲུབ་རྗེས་ཟེར་དེ་ཟེར་དུས་ག་ལ་ཡ། དེ་དུས་དགོངས་ཞུ་རིགས་གྲུབ་རྗེས་པའི་གཞུག་ལ་ཡ་ཨ་ནི་འོས་གཞི་གཉིས་པོ་དེ་གཉིས་ལས་མ་ཉུང་བ་དེ་དམིགས་འཛུགས་བྱེད་ཡ་རེད། ད་དེའི་ཉིན་མོ་དེ་ལ་ཡ་ཨ་ནི་མི་འདི་དང་འདི་རེད་ད་ཟེར་བྱས་འདི་ཞུ་ཡ་རེད། ང་ཚོའི་གི་ཨ་ནི་སྤྱི་ཟླ་10པའི་ཚེས་19ཉིན་མོ་དེ་ལ་ཡ་འགྲེལ་བཤད་ཞུ་ཡས་འདི་གྲངས་བཅད་དེ་གྲངས་ཀའི་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་འོས་གཞི་བྱེ་བྲག་པ་སུ་གཅིག་གི་མཚན་སྨོས་ཀྱི་ཡོད་མ་རེད། བྱས་ཙང་འདི་ཡིན་དུས་འདི་སྒྲིག་གཞི་འདི་གི་དགོངས་དོན་བྱས་བྱས་གྲངས་བཅད་དེ་གཏན་འབེབས་ཞུས་པ་ཆགས་བསྡད་ཡོད་རེད། ད་གྲངས་བཅད་དེ་གཏན་འབེབས་ཞུས་པ་དེ་ག་ནས་ཨ་ནི་ང་ཚོ་ལ་ཡང་དབང་ཚད་དང་འགན་ག་ནས་བསྐུར་དགོས་རེད་ཟེར་ན། ཨ་ནི་བཅའ་ཁྲིམས་ཀྱི་དོན་ཚན་97པའི་ཨ་ནི་ནང་གསེས་གསུམ་པ་དེའི་ནང་ལོགས་ལ་ཡ་ཨ་ནི་འགན་དེ་བསྐུར་དགོས། དོན་ཚན་97པ་དེ་ག་རེ་ཡོད་རེད་ཟེར་ན། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་འགན་དབང་ཟེར་རེད། དེའི་ནང་ལོགས་ལ་ཡ་དོན་ཚན་གསུམ་པ་དེའི་ནང་ལ་ག་རེ་འགྲེལ་བཤད་གནང་ཡོད་རེད་ཟེར་ན། དབུས་འོས་བསྡུ་ལས་ཁང་གི་འགན་འཛིན་ལས་འཕར་བསྐོ་གཞག་ཟིན་པ་ནས་འོས་བསྡུ་དངོས་གཞིའི་གྲུབ་འབྲས་གསལ་བསྒྲགས་མ་ཟིན་བར། འོས་བསྡུའི་ལས་དོན་ཡོངས་རྫོགས་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་འགན་འཛིན་ལས་འཕར་གཉིས་བཅས་གསུམ་ཀའི་སྤྱི་མོས་སམ་མང་མོས་ཀྱི་ཐོག་ནས་ཐག་གཅོད་བྱ་རྒྱུ་དང་། ད་ག་ནང་བཞིན་འོས་བསྡུའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུའི་བཀོད་འདོམས་སྤྱི་ཁྱབ་འགན་འཛིན་གྱིས་བྱ་དགོས་རེད་ཅེས་བཅའ་ཁྲིམས་ནང་ལོགས་ལ་འགན་བསྐུར་བཞག་པ་ཅིག་འདི་ཡིན་དུས་ག་ལ་ཡ་གོང་དུ་འོས་བསྡུའི་གི་སྒྲིག་གཞི་འདི་ལ་ཡ་ཞིབ་འཇུག་བྱས། སྒྲིག་གཞི་འདི་དགོངས་དོན་གྱི་ཨ་ནི་ཐག་གཅོད་འདི་ཨ་ནི་ང་ཚོ་དེ་འགན་འཛིན་རྣམ་པ་གསུམ་ཐོག་ནས་ཡ་སྤྱི་མོས་ཀྱི་ཐག་གཅོད་བྱས་བཞག་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་སྤྱི་མོས་ཀྱི་ཐག་གཅོད་བྱས་བཞག་པ་འདི་ཨ་ནི་མང་ཚོགས་ལ་ཡ་ག་འདྲས་སེ་བརྡ་ཁྱབ་འགྲོ་གི་ཡོད་རེད། འདི་ཡང་ཨ་ནི་སྒྲིག་གཞིའི་ནང་ལོགས་ལ་ཆ་བཞག་པ་ཡིན་ན། འོས་བསྡུའི་སྒྲིག་གཞི་གི་དོན་ཚན་26གཉིས་པའི་གི་ག་པ་དེ་ནང་ལ་ཡང་གསལ་པོ་ཞེ་དྲག་ཡོད་རེད། འོས་བསྡུའི་སྒྲིག་གཞི་དང་། ཨ་ནི་གཞན་ཡང་དབུས་འོས་བསྡུ་ལས་ཁང་ནས་གཏན་འབེབས་བྱས་པའི་ཡིག་ཆ་ཁག་ནང་གསལ་འོས་བསྡུའི་སྐབས་སུ་ འོས་འཕེན་པ་སྐྱེ་བོ་སོ་སོར་འོས་ཐོབ་དང་ཐོབ་ཐང་སོ་སོར་ཐོབ་ཐང་དང་ཨ་ནི་ལས་འགན་ཇི་ཡོད། ལྷག་པར་འོས་བསྡུའི་སྒྲིག་གཞི་རྩ་འཛིན་ཡིག་ཆ་ཁག་ལ་བསྐྱར་བཅོས་བྱུང་རིགས་བཅས་སྒྲོག་སྦྱང་གསལ་བསྒྲགས་ཚད་མེད་བྱེད་དགོས་ཟེར། མང་ཚོགས་ལ་འདི་གཞི་བཟུང་བྱེད་དགོས་ཀྱི་རེད་ཟེར་བྱས་འདི་བྱས་ཡོང་དུས་སྐབས་ལ་ཡ་ད་ལྟ་ང་རང་ཚོས་དྲི་བ་གནང་པ་འདིའི་ཐོག་ལ་ཡ་གང་ལྟར་འོས་བསྡུའི་སྒྲིག་གཞི་གི་ནང་ལོགས་ལ་ཡོད་བསྡད་པ་གི་ཨ་ནི་གཉིས་ལས་མ་ཉུང་བ་ཟེར་འདི་ཨ་ནི་གྲངས་བཅད་དེ་སྐབས་དེ་དུས་སྐབས་ལ་གསལ་བསྒྲགས་བྱས་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ནི་ཐག་གཅོད་འདི་གྱད་འདི་ཡ་ཨ་ནི་སྤྱི་མོས་ཐོག་ནས་བྱེད་དགོས་འདི་བཅའ་ཁྲིམས་97གི་ནང་གསེས་འདི་གསུམ་པའི་ནང་ལོགས་ལ་ཡ་འགན་དབང་བསྐུར་བ་ནང་བཞིན་གྱི་ཐག་གཅོད་བྱས་པ། ཨ་ནི་ཐག་གཅོད་བྱས་པ་འདི་གཞི་བཟུང་གི་འོས་བསྡུའི་སྒྲིག་གཞི་དོན་ཚན་26པའི་གཉིས་པའི་ག་པ་འདི་གཞི་བཟུང་བྱས་བྱས་གསལ་བསྒྲགས་བྱས་བཞག་པ་ཅིག་ཡིག་ཆ་གཏན་འབེབས་བྱས་བཞག་པ་ཅིག་འདུག་བྱས་ཡོད་པ་ཡོད་དུས་སྐབས་ལ་ཡ་ཨ་ནི་འདི་ཡང་འགྱུར་བ་འགྲོ་དགོས་དང་འཕོ་འགྱུར་འགྲོ་དགོས་དང་དེ་འདྲའི་རྒྱུ་མཚན་སྣ་གཅིག་ཡོད་མ་རེད་ཅེས་འགྲེལ་བཤད་ཞུ་ཡི་ཡིན། ལགས་སེ། རྩ་བའི་ད་ལྟ་ང་ཚོས་ད་ལྟ་མང་ཚོགས་ཀྱི་བསམ་ཚུལ་དང་དོགས་འདྲི་དེ་གའི་དེ་དཔྱད་རྩོམ་རེད། དེ་བཞིན་གྱི་ད་ལྟ་ཞུ་ཡིག་ཕུལ་བའི་ཚིག་གི་ངོ་གདོང་ཞུ་དགོས་རེད་པས། ཆ་ཚང་ལ་ཡ་མར་བལྟས་ཡོང་དུས་ག་ལ་ཡ་སྒྲིག་གཞི་ཁོ་ནའི་དབང་གིས་གསུངས་བཞག་པ་དེ་འདྲ་ཞིག་ཆགས་ཀྱི་མི་འདུག་དྲན་གྱི་འདུག་ག་རེ་བྱས་ནས་ཞུས་པ་ཡིན་ན། ཕྱོགས་གཞན་པ་གཅིག་ནས་ད་ལྟ་ད་དབུས་འོས་བསྡུ་ལས་ཁང་ནས་ད་ལྟ་གསལ་བསྒྲགས་གནང་ཡས་ཀྱི་དུས་ཚོད་འདི་ད་སྔོན་འགྲོའི་རྗེས་ལ་ཡ་ཉི་མ་གཅིག་རྗེས་ལ་གནང་ཡོང་དུས་ག་ལ་ཚེས་19ཉིན་གནང་ཡོང་དུས་ག་ལ་དུས་ཚོད་ཀྱི་རྐྱེན་པས་ཀུན་སློང་ལ་ཡ་དོགས་གཞི་གཅིག་དང་ལྷག་པར་དུ་ད་རྒྱུ་མཚན་གཞན་པ་གཅིག་ད་ལྟ་ད་དམངས་གཙོ་འཁྲུག་ཆ་དོད་པོ་གཅིག་ཡོང་ཡས་ཀྱི་ཆེད་དུ་ད་ད་ལྟ་དངོས་གཞི་འོས་མི་གསུམ་པ་འདི་ཡོང་ཡས་ཀྱི་ཆེད་དུ་ཡང་ཁོ་རང་ལ་ཡ་གོ་སྐབས་གཅིག་བསྐྲུན་ཡས་ཆེད་དུ། དེ་འདྲ་ཞིག་མེད་ན་དྲན་བསྡད་ཀྱི་འདུག་འདི་ལ་ཡ་ག་རེ་གསུང་གནང་གི་ན། ད་ལྟ་ངས་གོང་དུ་འགྲེལ་བཤད་ཞུས་པ་ནང་བཞིན་ག་རེ་ཟེར་ན་གྲངས་བཅད་དེ་སྐབས་དེ་དུས་སྐབས་ལ་ཡ་ང་ཚོའི་གྲངས་བཅད་དེ་ག་ལ་ཟེར་ན་སྐབས་དེ་དུས་གང་ཟག་སུ་གང་ལ་ཡ་འོས་གྲངས་ག་རེ་ཡོད་མེད་སྣེ་གཅིག་ཧ་གོ་གི་ཡོད་མ་རེད། དེ་འདྲའི་གི་རྒྱུ་མཚན་ཐོག་ནས་ཡ་ཐག་གཅོད་བྱེད་དགོས་དེ་ག་རེ་ཆགས་པ་རེད་ཟེར་ན། གལ་སྲིད་འོས་གཞི་སོ་སོ་ལ་ཡ་འོས་གྲངས་ག་ཚོད་ཐོབ་བྱས་ཨ་ནི་འདི་གའི་དེ་ལ་ཡ་ཞིབ་འཇུག་བྱས་བྱས་ཨ་ནི་གཏན་འབེབས་ཅིག་བྱེད་དགོས་དུས་ག་ལ་ཡ་ཨ་ནི་རང་བཞིན་གྱིས་དཀའ་ངལ་འཕར་མ་ཅིག་དང་ཨ་ནི་གལ་སྲིད་དཔེར་ན་འོས་བསྡུ་ལས་ཁུངས་ཐོག་ནས་ཡ་གང་ལྟར་ག་རེ་ཟེར་དགོས་རེད་ཅེས་གང་ཟག་ལ་བལྟས་བྱས་ཐག་གཅོད་ད་གནང་སྲིད་ཀྱི་མ་རེད་ལ། ཡིན་པས་ན་སྤྱི་ཚོགས་ལྟ་དགོས། སྤྱི་ཚོགས་ནས་ཡ་ལྟ་ཡོང་དུས་ཨ་ནི་རང་བཞིན་གྱིས་གང་ཟག་ལ་བལྟས་བྱས་ཐག་གཅོད་ཀྱི་སྒང་ལ་ཡ་འགྲོ་གི་ཡོད་པའི་གི་རྣམ་པ་དེ་འདྲ་ཡོང་མི་སྲིད་པ་མ་རེད། བྱས་ཙང་དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་ཡ་ཁྲིམས་ཀྱི་དབང་སྒྱུར་ལ་འགྲོ་དགོས་ཡས་དེ་གལ་ཆེན་པོ་གཟིགས་བྱས་ཨ་ནི་གང་ལྟར་ཐག་གཅོད་གནང་དགོས་ཡས་དེ་ཨ་ནི་འོས་གྲངས་གཅིག་ཀྱང་ཧ་མ་གོ་ཐོག་ནས་ཡ་གནང་པ་ཅིག་ཡ་ཆགས་བསྡད་ཡོད་རེད་ཅེས་ཞུ་ཡས་ཡིན། ཨ་ནི་དེ་ད་ཚེས་19རང་ལ་ཡ་རྣམ་པ་ཚོ་ཡང་གནང་དགོས་དེ་རྒྱུ་མཚན་ག་རེ་གཟིགས་ཡོད་ན། སྔོན་འགྲོ་སྔོན་ལ་གནང་ན་ཡང་འགྲིག་གི་འདུག་བ་ལ། གལ་སྲིད་འོས་སྔོན་འགྲོ་སྔོན་ལ་ཡ་ཐག་གཅོད་དེ་གནང་པ་ཡིན་ན་དེ་གསུང་མཁན་མང་པོ་ཞེ་དྲག་ཡོད་རེད། གལ་སྲིད་འོས་སྔོན་འགྲོ་སྔོན་ལ་ཡ་ང་ཚོས་ཐག་གཅོད་བྱས་པ་ཡིན་ན་ད་དེ་སྒྲིག་གཞི་ག་རེ་གི་དགོངས་དོན་ཐོག་ནས་ཡ་དེ་བྱེད་ཀྱི་ཡོད་རེད་པས། དེ་སྔོན་ལ་ཡ་ཐག་གཅོད་བྱས་པ་དེ་ཨ་ནི་ག་རེ་ཟེར་དགོས་རེད་ཅེས། འོས་འཕེན་པ་ཚོ་ལ་ཡ་ཨ་ནི་འོས་འཕེན་གྱི་ཨ་ནི་ས་ཁུལ་དེ་མ་སོང་འདི་གའི་དེ་ཡ་ཉུང་དུ་བཏང་གི་ཡོད་མ་རེད་པས། དེ་འདྲ་ལ་སོགས་པའི་གནད་དོན་མང་པོ་ཅིག་ཡོད་རེད། འདི་གའི་དེ་རྒྱུ་མཚན་ཅིག་ཆགས་འདུག་གོ་རེད། ད་ག་ནང་བཞིན་འོས་བསྡུ་ལས་ཁུངས་ནས་ཡ་དགོངས་པ་བཞེས་ཕྱོགས་དེ་འོས་འཕེན་མཁན་ཚོ་ལ་ཡ་དོ་ཕོག་མ་ཡོང་གི་གཙོ་བོ་དགོངས་པ་བཞེས་བྱས་སྔོན་ལ་ཡ་གསལ་བསྒྲགས་གནང་ཡོད་མ་རེད། ད་སྔོན་འགྲོ་གི་འོས་འཕེན་པ་ག་སོགས་ལས་ལེའུ་འདི་ཆ་ཚང་གྲུབ་ཚར་བ་རེད། གྲུབ་ཚར་ཡོང་དུས་ག་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་འོས་གྲངས་གཅིག་ཀྱང་ཧ་མ་གོ་ཟེར་ན་ད་ཕྱི་ཉིན་ད་ག་རང་ལ་ཡ་ད་གང་ལྟར་འདི་གའི་འདི་གཏན་འབེབས་བྱས་བྱས་གསལ་བསྒྲགས་གནང་བ་འདི་ད་གང་ལྟར་འདི་འོས་བསྡུ་ལས་ཁུངས་ཀྱིས་སྔ་ཕྱི་མ་གཏོགས་གནང་དགོས་ཀྱི་ཡོད་རེད། ད་ཆ་ཞུས་པ་ནང་བཞིན་སྔ་ཕྱི་མ་གཏོགས་གནང་དགོས་ཀྱི་ཡོད་པའི་གི་རྒྱུ་མཚན་ཐོག་ནས་ཡ་གྲངས་བཅད་འདི་ང་ཚོས་ཐག་གཅོད་བྱས་བཞག་པ་རེད་མ་གཏོགས་ཨ་ནི་མི་དོ་བདག་སོ་སོ་རེད། འོས་གཞི་དོ་བདག་སོ་སོ་ཡིན་པ་དེ་ཨ་ནི་གཞུག་ལ་ཡ་སླེབས་ཡིན་པ་དེ་གསལ་པོ་བྱས་བྱས་སྒྲིག་གཞི་དགོངས་དོན་ནང་ལ་ཡ་གསལ་བསྡད་པ་ནང་བཞིན་གྱི་ཏག་ཏག་སླེབས་ཀྱི་རེད། བྱས་ཙང་ད་ཅིང་ཞུས་པ་ནང་བཞིན་ཁོ་གང་ཟག་གི་དབང་སྒྱུར་ལ་མ་ཡོང་ཁྲིམས་ཀྱི་དབང་སྒྱུར་ལ་འགྲོ་ཐུབ་པའི་འབད་བརྩོན་ཞུས་པ་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ད་ལྟ་གོང་དུ་ད་གང་ཟག་གི་དབང་སྒྱུར་མ་ཡིན་པར་ཁྲིམས་ཀྱི་དབང་སྒྱུར་ཡིན་པ་གསུངས་པ་འདི་ད་ལྟ་འདི་འཕྲོས་ཡོང་དུས་ག་ཡང་འདི་ཅིག་དྲན་སོང་། ད་ལྟ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་ཡ་བཅའ་བཞུགས་བོད་མི་117ཡས་མས་ཅིག་ནས་ད་ལྟ་གཙོ་བོ་ཁོ་རང་ཚོ་ད་ལྟ་སྲིད་སྐྱོང་འོས་མི་ཀླུ་མཁར་བྱམས་ལ་ཡ་རྒྱབ་སྐྱོར་གནང་མཁན་ཆགས་བསྡད་ཀྱི་འདུག་ཁོ་རང་ཚོས་ཀྱི་ད་དབུས་འོས་བསྡུ་ལས་ཁང་ལ་ཡ་ཞུ་ཡིག་ཕུལ་བའི་ནང་ལོགས་ལ་ཡ་ཁ་གསལ་པོ་ཅིག་བཀོད་ཡས་ཅིག་ལ་ཡ་དབུས་འོས་བསྡུ་ལས་ཁང་ནས་ད་ལྟ་སྲིད་སྐྱོང་གི་འོས་མི་དངོས་གཞིའི་འོས་མི་གཉིས་པ་དང་གསུམ་པའི་བར་ལ་ཡ་གྲངས་ཀ་དེ་གའི་བཞག་དགོས་ཡ་དེ་སྒྲིག་གཞི་གསར་པ་བཟོ་དགོས་ཡ་དེ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ང་ཚོ་རླུང་འཕྲིན་ཁང་གི་ ཐོག་ལས་རིམ་ཐོག་ལ་ཡ་ད་ཀླུ་མཁར་བྱམས་ལགས་མཉམ་དུ་ཡ་སྡིངས་ཆ་གཅིག་སྒང་ལ་ཡ་བཞུགས་ཀྱི་མེད་གསུངས་པའི་རྗེས་ལ་ཡ་སྒྲིག་གཞི་དེ་གསར་པ་བཟོས་པ་རེད། དེ་འདྲས་ཅིག་རྣམ་པ་ཚོ་ལ་ཡ་གསུངས་ཤག་དེ་ལ་ཡ་ལན་འདེབས་ག་རེ་གནང་གི་ན། ད་དེ་ད་རྣམ་རྟོག་ཟེར་དེ་བྱེད་ཆོག་གི་མ་རེད་ཅེས་ལབ་པ་ཡིན་ན་དེ་ཚོ་འགྲིག་གི་མ་རེད་བ། རྣམ་རྟོག་ད་རྣམ་རྟོག་རང་རེད་མ་གཏོགས་ད་ནི་ངས་གོང་དུ་འགྲེལ་བཤད་ཞུས་པ་ནང་བཞིན་རེད། ཁོང་རང་གཉིས་སྡིངས་ཆ་གཅིག་ལ་བཞུགས་ཀྱི་ཡོད་དང་མེད་དེ་འོས་བསྡུ་ལས་ཁུངས་ལ་འབྲེལ་བ་གང་ཡང་ཡོད་མ་རེད། དེ་ད་སོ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 ་ལ་ཡ་ད་འགན་དབང་ཅིག་དང་སོ་སོ་གི་སྐུ་དབང་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་འོས་བསྡུ་ལས་ཁུངས་དེ་ཨ་ནི་གང་ལྟར་སྤྱི་པའི་གི་ལས་ཁུངས་ཅིག་ཆགས་འགྲོ་གི་རེད། འོས་ཤོག་བསྡུ་ཡས་ཀྱི་རྒྱ་ཆེ་མང་ཚོགས་ངོས་ནས་ཡང་འོས་བསྡུ་བྱེད་ཡས་ཀྱི་བཀོད་འདོམས་བྱེད་དགོས་ཡས་དེ་དབུས་འོས་བསྡུ་ལས་ཁུངས་ལ་འགན་དབང་ཡོད་པ་ཡིན་དུས། ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱིས་ཨ་ནི་འོས་གཞི་བྱེ་བྲག་པ་གི་དེ་ག་རེ་ཟེར་དགོས་རེད། རྒྱབ་སྐྱོར་བྱེད་དགོས་ཡས་ཅིག་དང་བྱེ་བྲག་པ་ལ་ཡང་མཐོང་ཆུང་གཏང་དགོས་ཡས་ཅིག་དང་ཨ་ནི་བྱེ་བྲག་པ་ལ་ཡང་ཅིག་བྱེད་དགོས་ཡས་ཀྱི་གནས་སྤུ་ཙམ་ཅིག་ཡོད་མ་རེད། དེ་གནད་དོན་གང་ཡང་མ་རེད། ལྷག་པར་དུ་ད་ལྟ་ནིའུ་ཡོག་ཁོང་རྣམ་པ་ཚོ་གིས་ཡ་འོས་བསྡུ་ལས་ཁུངས་ལ་ཡ་ཞུ་གཏུག་ཅིག་བྱས་ཡོད་རེད། དེ་ད་ལྟ་ང་ཚོ་ལན་སྤྲད་རྒྱུ་བསྡད་བསྡད་ཡོད་རེད། དུས་ཚོད་ཀྱི་ཆ་ནས་ཡ་ད་ལྟ་དུས་ཚོད་རག་མ་སོང་། ཡིན་པ་ཡིན་ན་ཡང་ཁོང་རྣམ་པ་ཚོ་གིས་འདིའི་ནང་ལོགས་ལ་ཡ་བསྙོན་འཛུགས་རང་ག་རེ་བསྙོན་འཛུགས་ཆགས་ཡོང་གི་རེད་ཟེར་ན། ཨ་ནི་ཀླུ་མཁར་བྱམས་ཨ་ནི་ཨང་ཀི་གསུམ་པ་ཡིན་པའི་གཏན་འཁེལ་བྱས་ཨ་ནི་འོས་བསྡུ་ལས་ཁུངས་ཀྱིས་ཨ་ནི་གྲངས་ཆད་འདུག་བཟོས་པ་རེད་ཟེར་བྱས་འགྲེལ་བཤད་ཅིག་གནང་ཡོང་གི་རེད། ཨ་ནི་དེ་ཨ་ནི་ཁོང་རྣམ་པ་ཚོས་ཨང་ཀི་གསུམ་པ་ལ་སླེབས་པའི་གི་དཔང་རྟགས་ག་རེ་སྟོན་གནང་གི་ཡིན་པ་ན། དཔེར་ན་དེ་ཚོ་དང་བསྙོན་འཛུགས་རེད་བསམ་གྱི་འདུག་ད་ག་ནང་བཞིན་ངས་གོང་དུ་ཞུས་པ་ནང་བཞིན། འོས་བསྡུ་ལས་ཁུངས་ཀྱི་ཨ་ནི་འོས་གཞི་སུ་འདྲ་ཅིག་ལ་ཡིན་པ་ཡིན་ན། འདི་ཕྱོགས་རིས་དང་འཐེན་འཁྱེར་དང་འདི་ཡོད་མ་རེད། བྱས་ཙང་ཨ་ནི་འདི་གྱད་འདི་ཆ་ཚང་ཅིག་གཞི་མེད་ཨ་ནི་སྒྲོ་བཏགས་ཀྱི་སྐྱོན་བརྗོད་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་ཅེས་ཞུ་ཡ་ཡིན། ལོ་ལགས་སེ། དེ་ནས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་ནིའུ་ཡོག་ནས་ཞུ་གཏུག་གནང་མཁན་དང་དེ་བཞིན་གྱི་དབུས་འོས་བསྡུ་ལས་ཁང་ལ་ཡ་ཞུ་ཡིག་ཕུལ་མཁན་གཅིག་གི་གནད་དོན་གཞན་པ་གཅིག་དེ་ག་རེ་ཆགས་ཀྱི་འདུག་ཞུས་ན། ད་ལྟ་སྔོན་འགྲོའི་འོས་མ་བླུགས་པའི་ཉིན་གཅིག་གི་སྔོན་ལ་ཡ་གནད་ཡོད་མི་སྣ་ཁག་ཅིག་གིས་ད་ལྟ་སྲིད་སྐྱོང་འོས་མི་ཀླུ་མཁར་བྱམས་ལགས་སྐོར་ལ་ཡ་ད་ཅིག་གི་སྐྱོན་བརྗོད་ཀྱི་གནང་མཁན་དེ་འདྲ་བྱུང་ཡོད་ས་རེད། འདི་ད་སྒྲིག་གཞི་དང་འགལ་གྱི་ཡོད་མེད་བཀའ་འདྲི་ཞུས་འདུག་འདི་ལ་ཡ་བཀའ་ལན་ག་རེ་གནང་གི་ཡོད་ན། དེ་ཁོང་རྣམ་པ་ཚོ་གི་ཞུ་གཏུག་འདི་ནང་ལ་ཡ་ག་རེ་ཡོད་རེད་ཟེར་ན། ཞུ་གཏུག་གནང་བ་འདི་ནང་ལ་ཡ་ནི་སྐུའི་གཅུང་མོ་རྗེ་བཙུན་པད་མ་ལགས་དང་ད་ག་ནང་བཞིན་བཀའ་ཟུར་བསྟན་པ་ཚེ་རིང་ལགས་གཉིས་ཀྱིས་བཀའ་སློབ་གནང་རྒྱུ་ཅིག་ཁོ་རང་ཚོ་འགྲེལ་བཤད་གནང་ཤག་དེ་བཀའ་སློབ་དེ་ག་པར་རེད་ཟེར་ན། ཨ་ནི་སུད་སི་ནང་ལོགས་ལ་ཡ་ད་གང་ལྟར་ཨ་ནི་དབུས་གཙང་ཆོལ་ཁའི་ཐོག་ནས་སྐུའི་གྱ་སྟོན་སྲུང་བརྩི་གི་སྐབས་ཅིག་ལ་ཡ་ཨ་ནི་སྐུ་མགྲོན་རྣམ་པ་མང་པོ་ཅིག་གིས་བཀའ་སློབ་གནང་ཤག་བྱས་ཙང་སྐུའི་གྱ་སྟོན་སྐབས་ལ་ཡ་སྲུང་བརྩི་གནང་བའི་སྐབས་ལ་ཡ་བཀའ་སློབ་གནང་བ་དེ་གྱད་འདི་ད་གང་ལྟར་སྐུའི་གྱ་སྟོན་ཟེར་བྱས་ཞུ་བའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་སྐོར་ལ་ཡ་བཀའ་སློབ་གནང་ཡས་ཡིན་པ་ཅིག་དེ་དེ་གྱད་འདི་ཆ་ཚང་གསལ་པོ་བྱས་བྱས་དེ་ཁོང་རྣམ་པ་ཚོ་ཡ་འདི་ནང་ལ་བཀོད་བཞག་ལ། ང་ཚོའི་འདི་གི་ཨ་ནི་བརྙན་པར་དེ་ཚོ་བལྟ་ཡོང་དུས་སྐབས་ལ་ཡ་ཨ་ནི་གྱ་སྟོན་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་སྐོར་ལ་བཀའ་སློབ་གནང་ཡས་ཡིན་པ་དེ་གཞི་གྲུབ་པ་རེད། བྱས་ཙང་འདི་གཞི་གྲུབ་པ་འདི་ཨ་ནི་འོས་བསྡུའི་སྒྲིག་གཞི་དང་འགལ་ཟླ་ཕྱིན་འདུག་པས་ཟེར་ན་ཡོད་མ་རེད། འོས་བསྡུའི་སྒྲིག་གཞི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཉི་མ་གཉིས་ཀྱི་གོང་ལ་ཡ་ད་གང་ལྟར་ཅིག་ག་རེ་ཟེར་རེད། འོས་གཞི་དོ་བདག་སོ་སོ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་རྒྱབ་སྐྱོར་གནང་མཁན་ཚོ་ཡིན་པ་ཡིན་ན་རེད། དེ་གྱད་འདི་གི་ཨ་ནི་རྒྱབ་སྐྱོར་གནང་ཡས་ཀྱི་ཨ་ནི་མཚམས་འཇོག་བྱེད་དགོས་རེད་ད་ཟེར། རྒྱབ་སྐྱོར་གནང་ཡས་འདི་སྒྲིག་གཞི་ནང་ལ་འདི་གསལ་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་སྐབས་ལ་ཡ་ད་ལྟ་གོང་དུ་བཀའ་མོལ་གནང་བསྡད་ཡས་ཀྱི་དྲི་བ་གནང་བསྡད་ཡས་ཀྱི་གནད་དོན་འདི་ཨ་ནི་འོས་བསྡུའི་དྲི་རྟགས་དང་འབྲེལ་བའི་གི་ཕ་ག་ལ་ཡ་བགྲོ་གླེང་དང་འོས་བསྡུའི་དྲི་རྟགས་དང་འབྲེལ་བའི་གི་གནད་དོན་གང་ཡང་ཆགས་ཡོད་མ་རེད། དེ་ཕ་ག་སྐུའི་གྱ་སྟོན་གྱི་ཨ་ནི་ཁོ་རང་ཚོ་སྲུང་བརྩི་གནང་ཡས་ཀྱི་གནད་དོན་ཅིག་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་སྐོར་ལ་ཡ་བཀའ་སློབ་གནང་པ་འདི་ཨ་ནི་ལྷག་པར་དུ་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་འོས་གཞི་ནང་ལ་ཡོད་པའི་གི་མིང་འབོད་རྩ་བ་ནས་གནང་ཡོད་མ་རེད། འདི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་དྲིན་བསམ་ཤེས་དང་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་འདི་ཚོའི་ཐོག་ལ་ཡ་བཀའ་སློབ་གནང་པ་འདི་ཨ་ནི་འདི་བཀའ་སློབ་གནང་མཁན་འདི་དཔེར་ན་སྐྱབས་མགོན་རིན་པོ་ཆེ་འདིའི་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་དཔེར་ན་ཅིག་ག་རེ་ཟེར་རེད་ཅིག་ཨ་ནི་རྒྱལ་ཚོང་པ་རེད་ཟེར་ཡ་ལ་སོགས་པ་རེད་པ། དཔེར་ན་ད་ག་ནང་བཞིན་ད་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་འདྲ་མི་འདྲ་ཞུ་གི་ཡོད་པ། ཨ་ནི་ཁོའི་ནང་ལོགས་ལ་ཡ་ཁོ་རང་ཚོ་སྐུ་མགྲོན་རྣམ་པ་ཚང་ཚང་གིས་བཀའ་སློབ་གནང་བཞག་རྒྱུ་ཅིག་རེད། བྱས་ཙང་འདི་ཨ་ནི་གནང་ཆོག་གི་རེད་པ། དཔེར་ན་སྤྱིར་བཏང་ཡོངས་གྲགས་བྱས་བྱས་ཨ་ནི་ང་རང་ཚོ་གི་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཡོང་བསྡད་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུས་བསྡད་ལ་སོགས་པ་འདི་ར་ཡོང་བསྡད་ཀྱི་འདུག་དེ་འདྲས་འདུག་བྱས་བྱས་འདི་འགྲེལ་བཤད་གནང་བ་རེད། ཨ་ནི་འདི་ལྟ་ གཏམ་བརྗོད་རང་དབང་ཅིག་གི་ཐོག་ནས་ཡང་འགྲེལ་བཤད་གནང་པ་ཅིག་རེད། ལྷག་པར་དུ་ཁོང་རྣམ་པ་ཚོ་སྐུ་མགྲོན་རྣམ་པ་ཚོ་གནང་ཡས་འདི་ག་དེ་སོ་སོ་གི་ཨ་ནི་དགོངས་ཚུལ་དགོངས་འཆར་དང་། ད་ག་ནང་བཞིན་སྐུ་མགྲོན་གོང་མ་ཚོ་གིས་ཡང་བཀའ་སློབ་གནང་པ་འདི་ལ་ཡང་ཨ་ནི་གཅིག་རྒྱབ་གཅིག་གནོན་བྱས་བྱས་རྒྱབ་སྐྱོར་གནང་བཞག་པ་ཡི་གནད་དོན་འདི་ཡིན་དུས་ག་ལ་ཡང་འོས་བསྡུའི་གི་སྒྲིག་གཞི་ནང་ལ་ཡོད་བསྡད་པའི་གི་ཨ་ནི་རྒྱབ་སྐྱོར་དང་འདི་འདྲའི་གི་གནད་དོན་ཅིག་ག་ཡང་ཆགས་ཀྱི་ཡོད་མ་རེད། བྱས་ཙང་འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསེས་བདུན་པ་འདི་ནང་ལོགས་ལ་ཡང་སྤྱིར་བཏང་ང་ཚོའི་གི་འདི་འདྲའི་འོས་གཞི་དོ་བདག་སོ་སོའི་གི་ཆབ་སྲིད་ལྟ་བ་འཁྱེར་སྟངས་ཡིན་པ་ཡིན་ན་རེད། ལས་དོན་ཁས་ལེན་བྱེད་ཀྱི་ཡོད་པ་ཡིན་ན་རེད། གནད་དོན་ག་རེ་ཡིན་ན་འདི་གའི་སྟེང་པ་གསལ་བསྒྲགས་བྱེད་དགོས་ཆོག་གི་ཡོད། མི་མང་འདུ་འཛོམས་འདི་ལ་གསལ་བསྒྲགས་བྱེད་ཆོག་གི་ཡོད་གསུངས་ཡོད་རེད། ཡིན་ན་འདི་ཨ་ནི་རྒྱབ་སྐྱོར་བྱེད་ཡས་དང་འདི་གའི་འདི་ཨ་ནི་སྐྱེ་བོ་སུ་འདྲ་ཅིག་ན་རྒྱབ་སྐྱོར་དང་འདི་རིགས་རྒྱབ་སྐྱོར་གནང་ཡས་འདི་གའི་འདི་ཉི་མ་གཉིས་གོང་ནས་ཨ་ནི་མཚམས་འཇོག་གནང་དགོས་ད་ཟེར་བྱས་སྒྲིག་གཞི་ནང་ལ་འདི་ཡོད་རེད། བྱས་ཙང་འདི་ཨ་ནི་སྒྲིག་གཞི་དང་འགལ་ཟླ་ཆགས་པ་ཅིག་རྩ་བ་ནས་ང་ཚོས་ངོས་འཛིན་ཞུ་གི་མེད་ཅེས་ཞུ་ཡས་ཡིན། ད་ཀླུ་མཁར་བྱམས་ལགས་ཀྱི་སྐོར་ལ་ཡ་གསུངས་ཡོད་དུས་སྒང་ལ་ཡ། ད་ལྟ་ཨ་རི་ལ་ཡོད་པའི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ནས་ད་སྤྱི་ཟླ་8པ་འདི་ལོ་སྤྱི་ཟླ་8པའི་ནང་ལ་ཡ་དབུས་འོས་བསྡུ་ལས་ཁང་རེད། དེ་བཞིན་གྱི་འཛིན་སྐྱོང་བཀའ་ཤག་ལ་ད་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་དེ་ཚོགས་པ་ངོས་འཛིན་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ངོས་འཛིན་ཞུ་ཕྱོགས་དང་འབྲེལ་བའི་སྒང་ལ་ཡ་ཞུ་སྙན་ཕུལ་འདུག་ད་རེས་ད་ཉི་མ་ཁ་ཤས་སྔོན་ལ་ཡ་སླར་ཡང་ཁོ་རང་ཚོས་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་སྐུ་ངོ་ཤོ་ཚ་བསོད་ནམས་ཆོས་འཕེལ་ལགས་ཀྱི་མཚན་ཐོག་ལ་ཡ་ཡང་བསྐྱར་ཕྱག་བྲིས་ཅིག་ཕུལ་བྱས། ཁོ་རང་ཚོའི་ཕྱག་བྲིས་དེའི་ནང་ལོགས་ལ་ཡ་དབུས་འོས་བསྡུ་ལས་ཁང་ནས་ལམ་སྟོན་གནང་བ་ནང་བཞིན་གྱི་ཁོ་རང་ཚོས་འཛིན་སྐྱོང་བཀའ་ཤག་ལ་ཡ་ད་ཞུ་གཏུག་བྱས་པ་ཡིན། ད་བར་ད་ཟླ་བ་གཉིས་ནང་ལོགས་ཡ་ལན་གང་ཡང་ད་གནང་མ་སོང་གསུང་གི་འདུག་ད་གནས་སྟངས་ཁོ་རང་ཚོའི་གནས་སྟངས་འདི་འདྲའི་འོག་ལ་ཡ་ལྷག་བསྡད་པའི་དུས་ཚོད་འདི་ལ་ཡ་འོས་བསྡུ་ལས་ཁང་ནས་གཟིགས་རྟོག་གནང་དགོས་ཅིག་གཟིགས་ཀྱི་ཡོད་ན། འོས་བསྡུ་ལས་ཁུངས་ལ་ཡ་དབུས་འོས་བསྡུ་ལས་ཁུངས་ལ་འབྲེལ་བ་མེད་པ་ཅིག་འབྲེལ་བ་མི་འདུག་ཟེར་བྱས་ང་ཚོས་ལམ་སྟོན་ཞུ་དགོས་རེད། ཨ་ནི་འབྲེལ་བ་མེད་པ་ཡིན་ན་འོ་ན་སུ་ལ་ཡོད་རེད་ཟེར་ན་འདི་ལ་ཡོད་རེད་ཟེར་བྱས་འདི་ལམ་སྟོན་ཞུ་དགོས་རེད། ད་སྐབས་དེ་དུས་ག་ལ་ཡ་གལ་སྲིད་ང་ཚོས་ཀྱི་འདི་འོས་བསྡུ་ལས་ཁང་ལ་འབྲེལ་བ་ཡོད་མ་རེད་ཟེར་བཞག་བཞག་པ་ཡིན་ན་མ་འགྲིག་ཡས་གང་ཡང་ཡོད་མ་རེད་བ། ཡིན་ན་བཟང་སྤྱོད་ཀྱི་ཐོག་ནས་ཡ་ལམ་སྟོན་ཞུས་ཡོད་རེད། ད་ད་ལྟ་ལམ་སྟོན་ཞུས་པ་དེ་གྱིས་དེ་ལ་ཡ་ཁོང་རྣམ་པ་ཚོ་ལ་ཡ་བཀའ་ལན་དང་དེ་འདྲས་ཅིག་འབྱོར་མེད་པ་ཡིན་ན་ཨ་ནི་འདི་འགན་དེ་དབུས་འོས་བསྡུ་ལས་ཁུངས་ལ་གང་ཡང་ཡོད་མ་རེད་ཅེས་འདི་ཞུ་ཡས་ཡིན། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཁོ་རང་ཚོའི་གི་ད་གནད་དོན་གཙོ་བོ་འདི་ད་ད་ལྟའི་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་རང་ཉིད་སྲིད་སྐྱོང་གི་འོས་མི་ནང་ལ་ཡ་ཞུགས་བསྡད་པ་ཆགས་བསྡད་པ་གང་ཞིག་ལ། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ངོས་འཛིན་ཞུ་ཕྱོགས་ཀྱི་ཐག་གཅོད་གནང་མཁན་ཁོངས་ལ་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ཡང་གནས་སྟངས་དེ་འདྲ་ཅིག་ལ་གཟིགས་ཡོང་དུས་ག་ལ་ཡང་འོས་བསྡུ་ལས་ཁང་ནས་དམིགས་བསལ་གྱི་ཐུགས་འགན་བཞེས་དགོས་ཀྱི་ཡོད་པ་དེ་འདྲ་གཟིགས་ཀྱི་མེད་ན། འདི་ཁ་སང་སྔོན་མ་དུ་ངས་ཀྱི་ཐེངས་གཅིག་འགྲེལ་བཤད་ཞུས་ཡིན་བསམ་གྱི་འདུག་གསར་འགོད་བརྒྱུད་ལམ་དེ་འདྲ་ལ་ག་ལ་ཟེར་ན་འོས་བསྡུ་གི་ལས་རིམ་འདི་གཏན་འབེབས་སྔ་ས་ནས་ཡང་བྱས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་སྔོན་འགྲོ་གི་འོས་བསྡུ་དེ་དེ་བཞིན་གྱི་ནི་དངོས་གཞིའི་འོས་བསྡུ་ཚེ་ཚེས་གྲངས་འདི་ཚོ་སྔ་ས་ནས་གཏན་འབེབས་བྱས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ལོ་5་རེ་གི་མཚམས་ལ་ཡང་ནི་དེ་འོས་བསྡུ་ཆེན་མོ་རེ་ཡོང་གི་ཡོད་པ་དེ་ཚང་མས་ཀྱི་ད་མང་ཚོགས་ཚང་མས་ཀྱི་ང་ཚོ་ད་མཁྱེན་བསྡད་ཡོད་པ་ཅིག་ཆགས་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ག་ལ་ཡ་དེ་དེ་བཞིན་གྱི་དཔེར་ན་ཚོགས་པ་སྒྲིག་འཛུགས་ག་འདྲས་ཅིག་ད་དཔེར་ན་ཞུ་གཏུག་ག་འདྲས་ཅིག་གནང་གི་ཡོད་ནི་ཁོ་འདི་གའི་དེ་ལམ་ཁ་དེ་ཆ་ཚང་ཅིག་སྒོ་ཕྱེ་བསྡད་ཡོད་པ་ཅིག་དེ་སྔ་རང་ནས་སྒོ་ཕྱེ་བྱས་པ་ཅིག་ཡིན་པ་ཡིན་དུས་ཨ་ནི་ཡིན་གཅིག་མིན་གཅིག་ད་ལྟའི་གི་དུས་ཚོད་འདི་ལ་ཡ་དེ་འདྲས་གནང་དགོས་ཡས་ཀྱི་གནད་དོན་ཅིག་གལ་མཐོང་གི་ཨ་ཡོད་ན་བསམ་བསམ་ཅིག་རེད་བ། ཡང་ད་ག་ནང་བཞིན་གྱི་ད་ལྟ་དྲི་བ་ཕེབས་པ་འདིའི་གནད་དོན་འདི་ཡིན་པ་ཡིན་ན་འདི་འོས་བསྡུ་ལས་ཁུངས་ཀྱི་འདིའི་ཐོག་ལ་ཡང་དམིགས་བསལ་འདི་རེད་འདི་མ་རེད་ཅེས་རྩ་བ་ནས་ཞུ་ཐུབ་ཡས་ཡོད་མ་རེད། འདི་འགན་དབང་འདི་འོས་བསྡུ་ལས་ཁུངས་ལ་མེད་དུས་འདི་ལ་དམིགས་བསལ་འོས་བསྡུ་ལས་ཁུངས་ནས་འགྲེལ་བཤད་རྒྱག་དགོས་ཡས་ཆགས་ཀྱི་མི་འདུག་བསམ་གྱི་འདུག་འཕྲོས་བྱས་ངས་མུ་མཐུད་བཀའ་འདྲི་ཞུ་ཡས་ལ་ཡ་ཁོ་རང་ཚོས་ད་ལྟ་སྤྱི་ཁྱབ་འོས་བསྡུ་འགན་འཛིན་གྱི་མཚན་ཐོག་ལ་ཡ་ཕུལ་བའི་ཞུ་ཡིག་དེའི་ནང་ལ་ཡ་འབོད་སྐུལ་གཙོ་བོ་ཆེ་ཤོས་འདི་ད་ཚོགས་པ་ངོས་འཛིན་ཞུ་ཕྱོགས་ཀྱི་སྒྲིག་གཞི་འདི་ཕྱིར་འཐེན་གནང་སྐྱོང་ཡོང་བ་ཞུ་ཟེར་ནས་འབོད་སྐུལ་ཞུས་ཤག་ད་འདིའི་ཐོག་ལ་ཡང་ག་ཅིག་ག་འདྲས་གཟིགས་གནང་གི་ཡོད་ན། ད་འདི་གནད་དོན་འདི་ད་ཅི་གོང་དུ་ངས་ང་ཚོ་དྲི་བ་དང་པོའི་སྐབས་ལ་ཡང་འགྲེལ་བཤད་ཞུས་པ་ནང་བཞིན་རེད། གང་ལྟར་འོས་བསྡུ་ལས་ཁུངས་ནས་ཐག་གཅོད་ཅིག་གནང་པ་འདི་ཨ་ནི་འགན་འཛིན་རྣམ་པ་ཚོའི་ཐོག་ནས་ཡང་སྤྱི་མོས་ཀྱི་ཐག་གཅོད་བྱས་བསྡད་པ་ཅིག་རེད། ད་ག་ནང་བཞིན་དེ་ཡང་ཨ་ནི་ཡོང་ཁུངས་འདི་འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསེས་དགུ་པ་འདི་ཐོག་ནས་ཡང་ཡོང་གི་ཡོད་རེད། བྱས་ཙང་འདི་ག་འདི་གཏན་འབེབས་ཟིན་གསལ་བསྒྲགས་ཞུས། ད་ག་ནང་བཞིན་སྔོན་འགྲོ་གི་འོས་བསྡུ་ཆ་ཚང་གྲུབ་ཚར་ཡོང་དུས་སྐབས་ལ་ཡང་ཨ་ནི་གོང་དུ་ཞུ་བ་འདི་དང་གཅིག་མཚུངས་རང་ཆགས་བསྡད་ཡོད་རེད། འདི་ག་འདི་ཐོག་ལ་ཡང་དམིགས་བསལ་ནི་དགོངས་བཞེས་གནང་ཡས་ཀྱི་ལམ་ཁ་དེ་གང་ཡང་ཡོད་མ་རེད་ཅེས་ཅིག་ཞུ་ཡིན། ལགས་སེ། ད་ལྟ་ང་ཚོའི་རླུང་འཕྲིན་དང་དྲ་རྒྱའི་ཐོག་ནས་ལས་རིམ་གསན་གཟིགས་གནང་མཁན་ཚོ་ད་དམིགས་བསལ་གྱི་ད་བདུན་ཕྲག་འདིའི་རེས་གཟའ་ཟླ་བ་ནས་བྱས་ད་འོས་བསྡུ་ཞིབ་བཤེར་གྱི་ལས་རིམ་འདི་འགོ་བཙུགས་གནང་ཡོད་རེད། ད་ཁོ་རང་ཚོ་ཡིན་ནའི་ད་འདི་ག་ལ་ཡ་དོ་སྣང་ཆེན་པོ་ཅིག་ད་ ཧ་གོ་འདོད་ཅིག་གི་འདུན་པ་ཆེན་པོ་ཅིག་ཡོད་རེད་དྲན་གྱི་འདུག་ཨ་ནི་སྤྱི་ཁྱབ་འོས་བསྡུ་འགན་འཛིན་ནས་ད་འདས་པའི་ཉིན་གྲངས་གསུམ་ནང་གི་ད་འོས་བསྡུ་གྲངས་བཤེར་གྱི་ལས་རིམ་སྐོར་ལ་ཡང་མང་ཚོགས་ལ་ངོ་སྤྲོད་གནང་དགོས་ཀྱི་ཡོད་ན་ད་གཙོ་བོ་ག་རེ་གསུང་གནང་གི་ཡོད་ན། ད་ད་ལྟའི་ཆ་ལ་ཡ་ནི་ང་ཚོ་གྲངས་བཤེར་བྱེད་ཡས་འདི་2015་གི་སྤྱི་ཟླ་11་ཚེས་23་ནས་ཡར་འགོ་བཙུགས་བཞག་པ་ཅིག་ད་ལྟ་གོང་དུ་དེ་ནས་འགྲེལ་བཤད་གནང་པ་ད་ག་རང་རེད། བྱས་ཙང་ཨ་ནི་འདིའི་ཐོག་ལ་ཡ་གྲངས་བཤེར་འདི་ཡས་འདི་དོ་དོ་ཏན་ཏན་བྱས་བྱས་ཨ་ནི་བརྟན་པོ་བྱས་བྱས་གྲངས་བཤེར་གནང་དགོས་ཀྱི་རེད། ལྷག་པར་དུ་ཨ་ནི་གྲངས་བཤེར་གནང་པའི་སྐབས་ལ་ཡ་ཨ་ནི་འོས་བསྡུ་འགན་འཛིན་གསུམ་གྱི་ཐོག་ལ་ཡ་ཨ་ནི་གཟུ་དཔང་གི་ཆེད་དུ་ལ་ཡ་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་ཨ་ནི་ཆོལ་ཁ་རེ་ནས་སྤྱི་འཐུས་རེ་རེ་དང་ད་ག་ནང་བཞིན་ཆོས་བརྒྱུད་རེ་ནས་ཡང་སྤྱི་འཐུས་རེ་རེ་བྱས་བྱས་སྤྱི་འཐུས་བརྒྱད་འདུག་བྱས་བྱས་འཛོམས་གནང་གི་ཡོད་རེད། ཨ་ནི་དེའི་ཁོངས་ཐོག་ལ་ཡང་འོས་བསྡུ་འགན་འཛིན་རྣམ་པ་གསུམ་བྱས་བྱས་གྲངས་བཤེར་གནང་དགོས་ཀྱི་ཡོད་པ། ཨ་ནི་གྲངས་བཤེར་དེ་ཡི་དེ་ཕྱོགས་བསྡོམས་བྱེད་དགོས་དུས་ག་ལ་ཡ། ད་ལྟ་འདི་ག་ཚར་སོང་འདི་ག་འདི་རེད་ཟེར་བྱས་བྱས་ད་ལྟ་འགྲེལ་བཤད་ཞུ་ཐུབ་ཡ་གང་ཡང་མ་རེད། ཞུས་པ་ཡིན་ན་ཐུབ་པའི་བཟོ་གི་མ་རེད། ག་རེ་ཟེར་འདི་ཡི་ཆ་ཚང་ཅིག་ཕྱོགས་བསྡོམས་གནང་དགོས་ཀྱི་ཡོད་དུས། ཡིན་ན་དུས་ཚོད་དེ་ང་ཚོའི་ཉི་མ་15་བཞག་ཡོད་རེད། 15་ནས་ད་ཉི་མ་གསུམ་ཙམ་འགྲོ་ཡོང་དུས་ག་ལ་ད་གང་ལྟར་ཕྱི་ཟླ་12་ཀྱི་ཚེས་པ་4འི་གོང་ལ་ཡང་ང་ཚོ་འདི་གའི་དེ་ཚར་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད། བྱས་ཙང་འདིའི་ཐོག་ལ་ཡང་ད་ཅིག་ག་རེ་ཟེར་རེད། དུས་ཚོད་ཡང་ཕྲན་བུ་ཕྲན་བུ་འགོར་བ་ག་ཡོང་སྲིད་ཀྱི་རེད། དཔེར་ན་ཨ་ནི་འདི་གའི་དེ་ང་ཚོ་གྲངས་བཤེར་ད་ལྟ་ལས་རིམ་ག་འདྲས་འགྲོ་གི་ཡོད་རེད་ཟེར་ན་ཉིན་རེ་ཉིན་རེ་གྲངས་བཤེར་བྱས་པ་འདི་གའི་དེ་ཨ་ནི་ཆ་ཚང་ཅིག་ཕྱོགས་བསྡོམས་བྱས། ཉིན་རེ་ཉིན་རེ་གི་ཕྱོགས་བསྡོམས་འདིའི་ཐོག་ལ་ཡང་ཨ་ནི་ང་ཚོ་ཚང་མས་ཀྱི་མཚན་རྟགས་བཀོད་བྱས་ཨ་ནི་ཡག་ག་བདག་ཉར་བྱེད་དགོས་ཀྱི་ཡོད་རེད། ད་འདི་ཉིན་རེ་ཉིན་རེ་དེ་ཨ་ནི་མཐའ་བསྡོམས་དེ་ཨ་ནི་དེ་གའི་དེ་ཆ་ཚང་ཅིག་ཕྱོགས་བསྡོམས་སླེབས་བསྡད་ཀྱི་ཡོད་རེད། བྱས་ཙང་ཉིན་རེ་ཉིན་རེ་གྲངས་བཤེར་བྱས་པའི་གི་ཕྱོགས་བསྡོམས་དེ་ད་དེ་གའི་དེ་ཚང་མ་ང་ཚོའི་གི་ག་རེ་ཟེར་རེད། ད་ལྟ་ཀམ་པུ་ཊར་ནང་ལ་ཡ་ད་ཌེ་ཊ་བེ་སི་ཟེར་དོ་ཨིན་ཇི་ཐོག་ལ་ཌེ་ཊ་བེ་སི་ནང་ལ་ཡོད་དུས་ག་ལ་ཡ་སྤྱི་བཏང་ག་རེ་ཟེར་རེད། ཅིག་གྲངས་ཀ་དང་དེ་གའི་དེ་ནོར་ཡས་ཀྱི་ད་ཁྱོན་ནས་ཡོད་མ་རེད། དེ་ཡིན་དུས་དུས་ཚོད་དུས་སུ་འགོར་ཡས་དེ་ད་ཕ་ག་ལ་ཡ་ཀམ་པུ་ཊར་ནང་ལོགས་ལ་བླུག་དུས་ག་ལ་ཏག་ཏག་བླུག་གི་འདུག་མི་འདུག་དེ་ནས་གྲངས་ཀ་རྒྱག་མཁན་གྲངས་ཀ་ཀློག་མཁན་གྱི་ངོས་ནས་ཡང་ཏག་ཏག་བླུག་གི་འདུག་མི་འདུག་ཟུར་གཉེར་པ་ཚོས་ཐུགས་ཞིབ་གནང་ཡས་དང་ད་ག་ནང་བཞིན་ཕ་ག་ཀམ་པུ་ཊར་ནང་ལ་ཏག་ཏག་བླུག་ཐུབ་ཀྱི་འདུག་མི་འདུག་ཨ་ནི་ཕ་ག་འོས་གྲངས་དེ་སི་ཀི་རིན་ནང་ལ་ཡང་བསྟན་བྱས་ཨ་ནི་ཕ་ག་ཏག་ཏག་བླུག་གི་འདུག་མི་འདུག་དེ་འདྲའི་གི་གནད་དོན་གྱི་ཐོག་ལ་ཡང་ཨ་ནི་ཅིག་ཚགས་ཚུད་པོ་དང་ཞིབ་ཚགས་པོ་བྱས་བྱས་གྲངས་བཤེར་ཞུ་གི་ཡོད་རེད་ཅེས་ཞུ་ཡས་ཡིན། ལགས་ལགས་སོ། གོ་ཐོས་ལ་ཡ་ས་གནས་ཁག་ཅིག་ལ་ཡ་རྩིས་མེད་འགྲོ་ཡོད་པའི་སྐོར་ལ་ཡ་ཨ་ནི་ཅིག་མང་པོ་ཅིག་གོ་ཡོང་གི་འདུག་ཨ་ནི་རྩིས་མེད་སོང་ཡོད་པའི་གི་ས་གནས་ཅིག་ད་ལྟ་བར་ལ་ཡ་འདས་པའི་ཉིན་གྲངས་གསུམ་ནང་དེའི་ནང་ལ་ཡ་རྩིས་མེད་མང་ཤོས་སོང་བའི་ས་གནས་ཁག་སྐོར་ལ་ཡ་གསུང་ཐུབ་རེད། ད་དེ་ད་ལྟ་ཞུ་ཐུབ་མ་རེད། ཡིན་ན་རྩིས་མེད་འགྲོ་སྟངས་ཟེར་དེ་དེ་སྔ་ནས་ང་ཚོས་ལམ་སྟོན་ཞུས་བསྡད་པ་ཅིག་དང་མང་ཚོགས་ལ་དཔེར་ན་མིང་རྐྱང་པ་ཅིག་བྲིས་ཡོང་པ་ཡིན་ན་ཁོ་རྩིས་མེད་རང་རང་བཞིན་གྱིས་འགྲོ་ཡས་བསྡད་ཡོད་པ་ཅིག་རེད། དཔེར་ན་མིང་དང་ཕ་ཡུལ་གཅིག་པ་ཅིག་ཡོད་པ་ཡིན་ན་ཁོ་རང་བཞིན་གྱིས་རྩིས་མེད་འགྲོ་དུས་ད་དེ་འདྲའི་གི་རྩིས་མེད་འགྲོ་གི་འདུག་ཟེར་བྱས་བྱས་ད་གཅིག་བྱས་ན་གནས་ཚུལ་ཕྱི་ལོགས་ལ་ཡོང་སྲིད་པ་ཅིག་རེད། བྱས་ཙང་དེ་ཁོ་སྔས་མ་ནས་ལམ་སྟོན་ཡོད་བསྡད་པ་ཅིག་རེད། བྱས་ཙང་དེ་འདྲའི་རིགས་དེ་རྩིས་མེད་འགྲོ་ག་ལ་ཟེར་ན་ས་གནས་ས་ཐོག་ནས་དཔེར་ན་མིང་རྐྱང་པ་ཅིག་ཡར་བསྐུར་ཡོང་པ་ཡིན་ན་ཁོ་རང་བཞིན་གྱིས་རྩིས་མེད་འགྲོ་ཡས་ཅིག་ཆགས་འདུག་དེ་འདྲའི་གནད་དོན་ཆུང་ཙག་ཆུང་ཙག་དེ་འདྲ་ཡོང་སྲིད་པ་ཅིག་མ་གཏོགས། ཨ་ནི་གང་མི་མང་ཆེ་ས་གནས་ནས་ཡ་ད་ལྟ་བར་དུ་ང་ཚོ་གྲངས་བཤེར་ཞུས་པ་དེ་གྱད་དེ་ཚགས་ཚུད་པོ་དང་ཡག་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་ངས་གོང་དུ་རྩིས་མེད་སྐོར་ལ་ཡ་ཞུ་ཡས་དེ་ང་ཚོས་མང་ཚོགས་ནང་ལ་ཡ་བཅར་འདྲི་ཞུས་པའི་དེ་སྔ་འོས་བསྡུ་དང་འབྲེལ་བའི་སྒང་ལ་ཡ་བཅར་འདྲི་ཞུས་པའི་ནང་ལ་ཡ་རེ་ཟུང་གིས་ད་ད་ལྟ་སྤྱི་ཁྱབ་འོས་བསྡུ་འགན་འཛིན་ནས་གསུངས་གནང་བ་ནང་བཞིན་རེད། མིང་གཅིག་པུ་ཅིག་བྲིས་གནང་མཁན་འདུག་དེ་འདྲའི་གསུངས་པ་ནང་བཞིན་གྱི་ད་འདི་གས་དེ་མང་ཚོགས་ནང་རེ་ཟུང་གི་བསམ་ཚུལ་ནང་དེ་འདྲས་གསུང་གི་འདུག་འོས་ཤོག་འགེངས་ཤོག་དེ་ཡ་བཀང་ཐུབ་ཀྱི་མི་འདུག་དེ་གོ་རྟོགས་འོས་བསྡུ་གོ་རྟོགས་མི་འདུག་གོ་སྐོན་ཉུང་དྲགས་ཤག་ལབ་དེ་གཙོ་བོ་དེ་ད་འོས་བསྡུ་ལས་ཁང་ནས་ད་དེ་ལས་དོན་གནང་མི་འདུག་དེ་འདྲས་གསུང་མཁན་འདུག་དེ་ལ་ཡ་ཨ་ནི་ཅིག་གསལ་བཤད་དང་ལན་འདེབས་ག་རེ་གནང་གི་ན། འོ་ད་དེ་ཏན་ཏན་ཡོད་སྲིད་པ་ཅིག་རེད། ད་དེ་གལ་སྲིད་དེ་འདྲས་གསུང་གནང་མཁན་ཅིག་ཡོད་པ་ཡིན་ན། ཏན་ཏན་དེ་དཔེར་ན་ང་ཚོ་ས་གནས་འོས་བསྡུའི་འགན་འཛིན་རྣམ་པ་ཚོ་རེད། འོས་བསྡུའི་ཚོགས་མི་རྣམ་པ་ཚོ་ལ་ཡིན་པ་ན་ཟབ་སྦྱོང་ཕུལ་དགོས་རེད། དེ་དེ་བཞིན་ལྷག་པར་དུ་ཨ་ནི་དེ་འོས་བསྡུའི་འགན་འཛིན་ང་ཚོ་གསུམ་གྱི་ཐོག་ནས་ཡིན་པ་ཡིན་ན་ས་ཁུལ་ཆ་བགོས་བྱས་བྱས་ཨ་ནི་ས་གནས་ད་བོད་མིའི་གནས་ཡུལ་ས་ཁུལ་ཁག་ལ་ཡ་གང་ལྟར་ལམ་སྟོན་གནང་མཁན་དེ་སྔ་ཡིན་པ་ཡིན་ན་ཟླ་བ་གཅིག་ལྷག་ལྷག་ཅིག་འདུག་བྱས་བྱས་ཕྱིན་བསྡད་ཡོད་རེད། བྱས་ཙང་དེ་འདྲའི་སྐབས་ལ་ཡང་ཚོགས་འདུ་དང་ལམ་སྟོན་གནང་ཡས་ཚོགས་འདུ་དང་འདི་ཚོའི་ནང་ལོགས་ལ་ཡང་ཨ་ནི་མ་ཕེབས་པ་ཚོ་གིས་ཏན་ཏན་ད་དེ་དགོངས་འཆར་དེ་གནང་སྲིད་ཀྱི་ཡོད་རེད་བསམ་གྱི་འདུག་དེ་དུས་གལ་སྲིད་ཕེབས་ཡོད་པ་ཡིན་ན་ཏན་ཏན་དགོངས་འཆར་དེ་མི་དགོས་ཀྱི་རེད། ད་གཉིས་པ་དེ་ལ་ཡིན་པ་ཡིན་ན་ཡང་ཐུགས་ཁག་ཡོད་མ་རེད། ཏན་ཏན་རེད། ད་གང་ལ་ཟེར་ན། སྔོན་འགྲོའི་འོས་གཞི་ཟེར་དུས་སྒང་ལ་ཡིན་གཅིག་མིན་གཅིག་འདི་ནང་ལོགས་ལ་བཞི་རྐྱང་ཐུབ་པ་དགོས་ཀྱི་རེད། བྱས་ཙང་སྡེ་ཚན་བཞི་དེ་མ་རྐྱང་པ་ཡིན་ན་ཨ་ནི་མི་དེ་ངོས་ཐག་གྲུབ་དགོས་པ་མ་རེད། བྱས་ཙང་མི་དེ་ངོས་ཐག་གྲུབ་པའི་ལ་ཡ་ཨ་ནི་འདི་གས་དེ་རྐྱང་དགོས་ཀྱི་ཡོད་པ་ཡིན་དུས། ད་སོ་སོ་རང་ཉིད་ཀྱི་དཔེར་ན་སྲིད་སྐྱོང་ཡིན་པ་ཡིན་ན་མི་གཅིག་གིས་ཨ་ནི་ཁོང་རང་གི་མིང་དང་ཁྱིམ་མིང་ཡོད་ན་རེད། དེ་ནང་བཞིན་ཕ་ཡུལ་རེད། ཨ་ནི་ད་ལྟའི་སྡོད་གནས་དང་དེ་སྔའི་གི་ལས་ཀ་ག་རེ་བྱས་ཡོད་མེད་རེད་པ། ད་ལྟ་ག་རེ་གནང་གི་ཡོད་མེད་དེ་སོ་སོ་རང་ངོས་ནས་ཡང་གྲ་སྒྲིག་གནང་དགོས་ཀྱི་ཆགས་བསྡད་ཡོད་རེད་གསུངས་གི་རེད། དེ་བཞིན་སྤྱི་འཐུས་རྣམ་པ་ཚོ་ལ་ཡིན་ན་གནད་དོན་དེ་གའི་བཞི་པོ་དེ་གཅིག་པ་གཅིག་རྐྱང་འགྲོ་དགོས། ད་དེ་ཅིག་ད་ལྟ་ག་རེ་ཟེར་རེད། ཅིག་མང་ཚོགས་ནས་དོ་སྣང་ད་ལྟ་དགོངས་འཆར་འདུག་སེ་ཕེབས་བསྡད་མཁན་ཡོད་པ་ཡིན་ན་དེ་དགོངས་འཆར་ཕེབས་མཁན་ཁོ་རང་ཚོའི་ངོས་ནས་ཡང་དོ་སྣང་ཆུང་དྲགས་པ་མེད་འགྲོ་བསམ་བསམ་ཅིག་ངའི་བསམ་ཚུལ་འདི་དྲན་ཡོང་གི་འདུག་དེ་འདྲ་ཡིན་པ་ཡིན་དུས་ད། དངོས་གཞི་དེ་ཡང་ཨ་ནི་2016སྤྱི་ཟླ་3པའི་གི་ཚེས་པ་20ཉིན་མོ་ཡིན་དུས། ད་དངོས་གཞི་སྐབས་ལ་ཡིན་ན་ཨ་ནི་མང་ཚོགས་ཚོ་ལ་ཡང་སྐུ་ངལ་ཏན་ཏན་འཕྲད་ཀྱི་མ་རེད། ཨ་ནི་དེ་ལ་ཡང་སྡེ་ཚན་བཞི་དེ་རྒྱང་ག་གནང་དགོས་ཀྱི་ཡོད་མ་རེད། དེའི་ཐོག་ལ་ཡང་ད་གང་ལྟར་མིང་། ཕ་ཡུལ། ད་ལྟའི་སྡོད་གནས། སྔོན་གྱི་ལས་གནས། ད་ལྟའི་ལས་གནས་དེ་གྱད་དེ་ཆ་ཚང་ཡོང་གི་རེད། འོས་ཤོག་ནང་ལ། ད་ག་ནང་བཞིན་གྱི་ཨ་ནི་ཡང་འོས་གཞི་ནང་ལ་ཡོད་བསྡད་པ་ཚོ་ཁོ་རང་ཚོ་སྐུ་པར་དེ་ཚོ་ཡིན་པ་ཡིན་ན་འདི་ནང་ལ་ཡོད་དུས་ཨ་ནི་སྐབས་དེ་དུས་ག་ལ་བྲིས་གནང་དགོས་ཡོད་མ་རེད། ད་སོ་སོ་རྟགས་སྐྱོན་ཡོད་ཅིག་རེད་འདི་སྒང་ལ། དེ་ཡིན་དུས་ཨ་ནི་དངོས་གཞི་སྐབས་ལ་ཡང་དམིགས་བསལ་སྐུ་ངལ་འཕྲད་ཀྱི་མ་རེད་ཟེར་ཞུ་ཡ་ཡིན། དེ་ནས་ངས་བཀའ་འདྲི་ཞུ་ཡ་གཙོ་བོ་གཅིག་ད་ལྟ་འདི་ཆགས་བསྡད་ཀྱི་ཡོད། མང་ཚོགས་ནང་ལོགས་ལ་ཡ་ཁག་ཅིག་གིས་ད་ལྟ་འདི་འདྲས་གསུངས་བསྡད་ཀྱི་འདུག་ས་གནས་འོས་བསྡུ་འགན་འཛིན་ཡིན་པ་གང་ཞིག་ལ་ཡ་ས་གནས་འགོ་འཛིན་གཅིག་ལྕོགས་གནང་བསྡད་མཁན་ད་རང་ཉིད་སྤྱི་འཐུས་ཀྱི་འོས་མི་ལ་ཡ་བཞེངས་བསྡད་མཁན་དེ་འདྲས་འདུག་གསུང་གི་འདུག་ད་འདི་ཡང་དྲང་བདེན་ཡོང་ཡ་ལ་ཡ་འགོག་རྐྱེན་ཅིག་ལ་ཡ་གཟིགས་ཀྱི་མེད་ན། ད་འདི་ད་ལྟའི་ཆ་ལ་ཡ་སྒྲིག་གཞི་ནང་ལོགས་ལ་ཡ་ག་རེ་ཡོད་རེད་ཟེར་ཞུས་པ་ཡིན་ན། ཨ་ནི་ས་གནས་འགོ་འཛིན། ད་ག་ནང་བཞིན་དེའི་ས་གནས་འོས་བསྡུའི་འགན་འཛིན། ད་ལྟ་ཡང་ང་རང་གསུངས་པ་དེ་བཞིན་ད་ག་རེད། འདི་ཡ་སྤྱི་འཐུས་ལ་ཡང་འོས་གཞི་ནང་ལ་ཡ་ཞུགས་ཡས་ཡིན་པ་ཡིན་ན། ཨ་ནི་ཁོ་རང་ལས་འགན་ནས་ཕར་དགོངས་པ་ཞུ་དགོས་ཀྱི་རེད། བྱས་ཙང་ད་འདི་ག་དུས་ཐུགས་ཐག་གཅོད་དགོས་རེད་ཟེར་ན། ད་སྔོན་འགྲོའི་གི་གྲུབ་འབྲས་དེ་གྱད་མར་གསལ་བསྒྲགས་ཞུས། ཨ་ནི་དངོས་གཞིའི་ནང་ལོགས་ལ་ཡ་ཞུགས་ཀྱི་ཡིན་དང་མིན། འདི་ཉི་མ་45ཅིག་དུས་ཚོད་ཡོད་རེད། ལས་རིམ་སྒྲིག་གཞི་དགོངས་དོན་བྱས་བྱས། འདིའི་སྐབས་ལ་ཡ་ད་གང་ལྟར་ཅིག་སོ་སོ་གལ་སྲིད་སྤྱི་འཐུས་ནང་ལ་ཡ་འོས་གཞི་ལ་ཞུགས་ཀྱི་ཡིན་ན། ཨ་ནི་ལས་གནས་ནས་མར་དགོངས་པ་ཞུ་དགོས། ག་རེ་ཟེར་ན་ལས་བྱེད་ནས་དགོངས་པ་ཞུ་དགོས་རེད་ཟེར་བྱས་སྒྲིག་གཞི་ནང་ལ་གསལ་བསྡད་ཡོད་པ་ཅིག་རེད། བྱས་ཙང་འདི་ཡིན་དུས་ད་ད་ལྟ་ང་རང་ཚོའི་དྲི་བ་དང་ད་ག་ནང་བཞིན་མང་ཚོགས་ནས་ཡ་འདི་འདྲའི་དགོངས་ཚུལ་དང་འདི་ཡོད་བསྡད་པ་འདི་ཡག་པོ་ཞེ་དྲག་རེད། ཐུགས་སྣང་གནང་པ་དེ་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་བྱས་ཙང་མ་འོངས་པ་ལ་ཡང་འདི་ཚོའི་ཐོག་ལ་ཡང་སྒྲིག་གཞི་ནང་ལོགས་ལ་ཡང་བསྐྱར་བཅོས་གནང་དགོས་ཡས་ལྟ་བུ་དང་ཁོ་འདྲས་ཡོང་མི་སྲིད་པ་མ་རེད་བསམ་བསམ་ཅིག་ད་དཔེར་ན་སོ་སོ་རང་ཉིད་ཡིན་པ་ན་འདི་དྲན་བསྡད་ཀྱི་ཡོད་ཅེས་ཅེས་ཞུ་ཡས་ཡིན། ད་ལྟ་གོང་དུ་ཞུས་པའི་གནད་དོན་དེ་ག་རང་ད་ད་ལྟའི་བཙན་བྱོལ་བོད་མིའི་འོས་བསྡུའི་ལས་རིམ་འདི་དང་འདིའི་ཐོག་ལ་ཡང་ཕྱི་རྒྱལ་ད་ད་ལྟ་ཨེ་ཤི་ཡའི་དམངས་གཙོ་གོང་འཕེལ་ཚོགས་པ་ཁོ་རང་ཚོའི་རྟོག་ཞིབ་ཚོགས་ཆུང་གཅིག་གིས་ད་ལྟའི་འོས་བསྡུའི་ལས་རིམ་ཐོག་ལ་ཡང་རྟོག་ཞིབ་གནང་བྱས་རྣམ་པ་ཚོ་ལ་ཡང་ཨ་ནི་རྒྱབ་གཉེར་སྙན་ཐོ་ཕུལ་ཡོད་རེད་ཟེར་འདྲ་ཞིག་གོ་ཡོང་གི་འདུག་ཨ་ནི་འདིའི་སྙན་ཐོ་ནང་ལ་ཡང་ད་ཅིག་གནད་དོན་གཅིག་ད་ལྟ་འདི་ཡང་ཅིག་འཁོད་ཡོད་པ་ཆགས་བསྡད་ཀྱི་ཡོད་འདུག་ག་ལ། ཡང་གནད་དོན་གཞན་པ་ཅིག་གི་རྣམ་པ་ཚོས་ཡང་ཅིག་ལག་བསྟར་དགོངས་བཞེས་གནང་ཐུབ་པའི་རིགས་ག་རེ་ག་རེ་གཟིགས་ཡོད་ན། ད་ད་ལྟ་ང་རང་ཚོ་དྲི་བ་གནང་བ་ནང་བཞིན་གྱི་དེའི་རྩ་བའི་གི་སྔོན་འགྲོའི་འོས་བསྡུའི་སྐབས་ལ་ཡ་ཁོ་རང་ཚོ་རྟོག་ཞིབ་གནང་བསྡད་པ་ཅིག་དེ་ང་ཚོ་དང་འབྲེལ་བ་བྱུང་བསྡད་པ་ཅིག་རེད། ཕན་ཚུན་ཕན་ཚུན་བཀའ་མོལ་བྱུང་བསྡད་པ་ཅིག་ཡིན་པ་ན་ད་ལྟའི་ཆ་ལ་ཡ་ཨ་ནི་ཁོ་རང་ཚོ་གི་སྙན་ཐོ་འདི་གའི་དེ་ད་ག་ཚོད་ཨོ་ཕི་ཤ་ལི་ང་ཚོ་ལ་ཡ་དམིགས་བསལ་གང་ཡང་འབྱོར་ཡོད་མ་རེད། ད་འདི་དང་འཕྲོས་ནས་ངས་ཕར་འགྲེལ་བཤད་ཅིག་ཞུ་ཡས་ག་རེ་འདུག་ཟེར་ན། རྟོག་ཞིབ་གནང་ཡོང་དུས་ཁོ་རང་ཚོ་གི་རྟོག་ཞིབ་གནང་ཨ་ནི་བར་ལམ་རྟོག་ཞིབ་གནང་པ་འདི་གའི་དེ་ཨ་ནི་གསར་འགོད་ལྷན་ཚོགས་ཚོགས། ཨ་ནི་གསར་འགོད་པ་ཚོ་ལ་ཡ་དྲི་བ་དྲིས་ལན་གནང་། ཨ་ནི་འདི་ཚོའི་ནང་ལོགས་ལ་འོས་བསྡུ་གི་ཐོག་ལ་ཡ་སྐྱོན་གནད་མ་འགྲིག་པ་དང་ཨ་ནི་ཡ་དྲི་བ་གནང་ཡས་ཁ་ཤས་ཀྱིས་ཡང་དྲི་བ་ཡ་གནང་པ་ནང་བཞིན་གྱི་ཁོ་རང་ཚོ་གི་ངོས་ལེན་ཞུས་བྱས་ཨ་ནི་ཡང་སྐྱོན་གནད་ཡོད་པ་དེ་ཚོ་མར་འགྲེལ་བཤད་རྒྱག་གི་ཡོད་ས་རེད། དེ་འདྲའི་གནའ་རི་པ་ཚོ་བྱུང་ཡོད་པའི་བཟོ་འདྲ་བོ་ཅིག་ང་རང་ཚོར་སྣང་དེ་བྱུང་སོང་། དེ་དེ་ཚོ་རང་འགྲིག་གི་ཡོད་མ་རེད་བསམ་བསམ་ཅིག་ག་རེ་ཟེར་ན་ང་ཚོའི་ངོས་ནས་ཡ་ད་ཁོ་རང་ཚོ་རྟོག་ཞིབ་གནང་ཡོད་དེ་རྟོག་ཞིབ་སུ་འདྲ་ཅིག་གནང་གི་ཡོད་ན་ང་ཚོའི་འོས་བསྡུའི་ལས་དོན་དེ་ཨ་ནི་ཕྱི་གསལ་ནང་གསལ་ཅིག་ཡིན་པ་ཡིན་དུས་ག་ལ་སུ་ལ་ཡིན་ན་གོ་སྐབས་ཕུལ་དགོས་རེད། ཡིན་པ་ཡིན་ན་ཡང་ཨ་ནི་སྐྱོན་གནད་དང་ལེགས་ཆ་གཏང་དགོས་ཡས་དང་གནས་ཚུལ་ག་འདྲ་ཅིག་ཡོད་པ་ཡིན་ན་དེ་འོས་བསྡུ་ལས་ཁུངས་ལ་ཡ་ཚུར་ཕྱིར་འབྲང་མ་བྱས་གོང་ལ་ཡ་འོས་བསྡུ་ལས་ཁུངས་ལ་ཡ་ཚུར་ཨ་ནི་ག་ཚོད་འགྲེལ་བཤད་གནང་དགོས་ཡས་ཅིག་དེ་གནད་འགག་ང་ཚོའི་གནད་འགག་འདི་མཐོང་གི་ཡོད་རེད། ད་ཡིན་པ་ཡིན་ན་མི་ཁོ་གནང་པ་དེ་ད་གལ་མེད་ཚད་རེད། ང་ཚོ་ལ་སྐྱོན་གནས་འདུག་ཁྱེད་རང་ཚོ་འདི་བྱས་ནས་འགྲིག་མི་འདུག་ཟེར་ཏེ་ངས་ཞུ་གི་ཡོད་མ་རེད། ཡིན་པ་ཡིན་ན་འགྲོ་ལུགས་འགྲོ་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་འདུག་ག་རེད་བསམ་གི་རེད། དེ་གཞི་བཟུང་གིས་ང་ཚོས་ག་རེ་ཟེར་རེད། ཁོ་རང་ཚོ་ལ་ཡ་གོ་སྐབས་ཕུལ་ཡོད། ད་དེ་གས་དེ་འགྲོ་ལུགས་ཅིག་གི་ཐོག་ནས་བྱས་པ་རེད། ཡིན་པ་ཡིན་ན་ཡང་ད་འདི་སྙན་ཐོ་འདི་ཡས་འདི་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨོ་ཕི་ཤ་ལི་ང་ཚོ་ལ་འབྱོར་ཡོད་མ་རེད། ཡིན་པ་ཡིན་ན་ཡང་འདི་གའི་ཐོག་ནས་ང་ཚོ་ལེགས་ཆ་ལེན་དགོས་ཡོད་པ་ཡིན་ན་ཏན་ཏན་ང་ཚོ་ལེགས་ཆ་ལེན་དགོས་ཀྱི་རེད་གསུངས་འདུག་དེ་སྔ་ཡིན་པ་ཡིན་ན་ཡང་རྟོག་ཞིབ་ཚོགས་ཆུང་འདི་འདྲས་ཕེབས་ཡོད་རེད། ཁོང་རྣམ་པ་ཚོ་གི་ཨ་ནི་ག་རེ་ཟེར་རེད། སྙན་ཐོ་དང་འདི་ཚོ་ནང་ལོགས་ལ་ཡིན་པ་ཡིན་ན་ང་རང་ཚོ་ལ་དཔག་པའི་གི་བཙན་བྱོལ་གྱི་གནས་བབ་ལ་དཔག་པའི་གི་ང་ཚོའི་གི་སྒྲིག་འཛུགས་ཀྱི་ཐོག་ནས་ཡང་འོས་བསྡུ་བྱེད་སྟངས་ཅིག་ཡོད་རེད། དེ་ང་རང་ཚོ་ལ་དཔག་པའི་གི་ལེགས་ཆ་ལེན་ཐུབ་ཡས་དེ་ཏན་ཏན་ངེས་པར་དུ་ང་ཚོ་ལེན་དགོས་རེད། དེ་སྔ་ཡིན་པ་ཡིན་ན་ང་ཚོ་ལེན་གྱི་ཡོད་རེད། ཡང་འདི་མིན་པ་བྱས་བྱས་མང་གཙོའི་འགྲོ་ལུགས་རྒྱལ་ཁབ་རང་དབང་ཡོད་པའི་གི་རང་བཙན་ཡོད་པའི་རྒྱལ་ཁབ་དང་གཅིག་པའི་ཐོག་ནས་ཡང་འདི་ང་ཚོ་ལག་ལེན་འཁེལ་ཐུབ་ཡས་ཅིག་ཡོང་གི་མ་རེད། བྱས་ཙང་འདི་ལེགས་ཆ་ལེན་ཡོད་པ་ཡིན་ན་ཏན་ཏན་ང་ཚོ་ལེན་ཡས་ལ་ཡ་བསམ་ཤེས་བྱེད་ཀྱི་རེད་ཅེས་བྱས་ཞུ་ཡས་ཅིག་དང་། ཡང་དེ་མ་ཟད་དངོས་གཞི་སྒང་ལ་ཡིན་པ་ཡིན་ན་རྟོག་ཞིབ་པ་ཏན་ཏན་ཕེབས་ཀྱི་ཡོད་རེད། རྟོག་ཞིབ་པ་ཚོ་ལ་ཡིན་པ་ཡིན་ན་ང་རང་ཚོ་ནང་ཁུལ་ཕར་གན་རྒྱ་དང་མ་སོང་ན་བཞག་བྱས་དེ་གས་དེ་ནི་ག་རེ་ཟེར་ལག་ལེན་གོང་དུ་ཞུས་པ་ནང་བཞིན་ལག་ལེན་བསྟར་ཐུབ་པ་དེ་ཚོ་ད་ལེགས་བཅོས་གཏང་དགོས་དང་བསྐྱར་བཅོས་བྱེད་དགོས་ཡོད་ན་ཏན་ཏན་དགོངས་པ་བཞེས་ཆོག་གི་རེད་བསམ་གྱི་འདུག་དེ་ནས་ངས་མཐའ་མ་འདི་ལ་ཡ་ད་འདི་བཀའ་འདྲི་ཞུ་གི་ཡིན། དབུས་འོས་བསྡུ་ལས་ཁང་ནས་ད་དམིགས་བསལ་དགོངས་པ་བཞེས་བྱས་དེ་སྔ་དེབ་སྐྱེལ་མ་ཟིན་པ་དེ་གས་ལ་ཡ་ཡང་ཅིག་དུས་ཚོད་ཞིག་གནང་ཤག་འདི་དུས་ཚོད་ག་ཚོད་བར་དུ་ཡ་གནང་བ་རེད། འདི་སྐོར་ལ་ཡ་གསུང་རོགས་གནང་། ལགས་རེད། ད་འདི་ག་རེ་རེད་ཟེར་ན་ད་དངོས་གཞི་འོས་བསྡུ་2016སྤྱི་ཟླ་3པའི་ཚེས་པ་20ཉིན་དུ་ཡིན་པ་སོང་ཙང་ཨ་ནི་2016སྤྱི་ཟླ་3པའི་གི་ཚེས་པ་20ནང་ཚུན་ཨ་ནི་ལོ་18ལོན་བསྡད་པ། དེ་སྔ་སྔོན་འགྲོ་སྐབས་ལ་ཡ་ལོ་18མ་ལོན་པ་བྱས། ད་དངོས་གཞི་སྐབས་ལ་ཡ་ལོ་18ལོན་བསྡད་པ་ཚོ་ལ་ཡ་ཨ་ནི་མིང་གཞུང་དེབ་འགོད་བྱེད་ཀྱི་གོ་སྐབས་ཅིག་ཕུལ་བཞག་པ་ཅིག་རེད། ཨ་ནི་ཡང་འདི་དང་ཞོར་ལ་ཡ་དེ་སྔ་མིང་གཞུང་དེབ་འགོད་བྱས་མེད་པ་ཡིན་ན་ཨ་ནི་འདི་གས་འདི་ལ་གོ་སྐབས་གཅིག་པ་དེ་གནང་བཞག་པ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་འདི་གི་ཨ་ནི་དེབ་འགོད་གནང་ཡས་འདིའི་དུས་ཚོད་འདི་2016སྤྱི་ཟླ་2པའི་གི་ཚེས་པ་20ནང་ཚུན་ལ་ཡ་ཨ་ནི་མི་མང་ཚོ་གི་ས་ཁུལ་སོ་སོའི་འོས་བསྡུ་ལས་ཁུངས་ལ་ཡ་བཅར་བྱས་འདི་ནང་ཚུན་གནང་དགོས་ཀྱི་ཡོད་རེད། དེ་ནས་ཨ་ནི་ས་གནས་ནས་ཚུར་དབུས་ལ་ཡ་འབྱོར་དགོས་ཡས་དེ་ཨ་ནི་2016སྤྱི་ཟླ་2པའི་གི་ཚེས་པ་28ནང་ཚུན་ལ་ཡ་དབུས་ལ་འབྱོར་དགོས་རེད་ཅེས་བྱས་ཨ་ནི་ས་གནས་འོས་བསྡུ་ཁང་ལ་ཡ་གསལ་བསྒྲགས་འདུག་ཅེས་བྱས་བཏང་ཡོད་རེད། བྱས་ཙང་ཨ་ནི་དེ་གཞི་བཟུང་གིས་ད་གང་ལྟར་དེ་སྔ་མིང་གཞུང་དེབ་འགོད་གནང་རྒྱུ་ལུས་བསྡད་པ་ཡིན་ན་ད་དངོས་གཞི་གི་འོས་བསྡུ་གི་གོ་སྐབས་དེ་བཞེས་དགོས་དུས་ངེས་པར་དུ་དེབ་འགོད་དེ་བཞིན་གནང་དགོས་རེད། དེ་ཡིན་དུས་སྐབས་ལ་ཡ་དེབ་འགོད་གནང་བའི་སྐབས་ལ་ཡ་2015ལོ་གི་དཔྱ་ཁྲལ་དེ་ཆ་ཚང་ཅིག་ཡ་ཕུལ་ཟིན་པ་ཅིག་དགོས་ཀྱི་ཡོད་རེད་ཅེས་བྱས་འོ་འདུག་ཞུ་ཡས་ཡིན། ལགས་ལགས་སེ། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་འོས་བསྡུ་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ནས་ང་ཚོའི་བཅར་འདྲི་དང་ལེན་གནང་བར་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ད་ལྟ་སྤྱི་ཁྱབ་འགན་འཛིན་མཆོག་ནས་གསུངས་པ་ནང་བཞིན་གྱི་དབུས་འོས་བསྡུ་ལས་ཁང་ནས་དགོངས་པ་དམིགས་བསལ་ཅིག་བཞེས་ནས་ད་ལྟ་དེབ་སྐྱེལ་མ་ཟིན་པ་རྣམས་ལ་ཡ་དུས་ཚོད་ཕར་འགྱངས་ཅིག་གནང་ཡོད་དུས་རྣམ་པ་ཚོས་ངེས་པར་དུ་ཨ་ནི་རང་གི་འདོད་མོས་ཡོད་པའི་འགོ་ཁྲིད་དེ་བདམས་ཐུབ་ཆེད་དུ་ཐོག་མར་དེབ་སྐྱེལ་གནང་བྱས་ཨ་ནི་རྗེས་ལ་ཡ་དངོས་གཞིའི་ལས་རིམ་ཐོག་ལ་ཡ་ཞུགས་གནང་རོགས་གནང་ཞེས་འབོད་སྐུལ་ཞུ་བ་དང་ཆབས་ཅིག་ཨ་ནི་ངའི་ལས་རིམ་དེ་ག་མཚམས་བཞག་གི་ཡོད། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།